འདས་པའི་ལོ་ཤས་ནས་བཟུང་རྒྱ་དཀར་ནག་གཉིས་ནས་ཧིན་བོད་ས་མཚམས་ཁུལ་དུ་དམག་མི་གདོང་ཐུག་དང་རྩོད་རྙོག་རིམ་པ་བྱུང་སྟེ། ཕྱོགས་གཉིས་ནས་ས་མཚམས་ཁུལ་དུ་དྲག་ཆས་དམག་མི་གཙོས་གོ་མཚོན་རིགས་འགྲེམས་འཇོག་ཤུགས་ཆེར་བྱས་ཡོད་པ་བཞིན། ཟླ་10པའི་ཚེས་21ཉིན་རྒྱ་གར་ཕྱི་སྲིད་དྲུང་ཆེ་བིཀ་རམ་མིས་རི་ལགས་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། རྒྱ་དཀར་ནག་གཉིས་ནས་ཡུན་རིང་གྲོས་མོལ་བརྒྱུད་ལ་དྭགས་ཤར་རྒྱུད་གཙོས་ཧིན་བོད་ས་མཚམས་ཁུལ་དུ་ས་མཚམས་རྩོད་རྙོག་གི་གནས་བབ་ཞི་འགྲིག་ཡོང་སྐོར་བསྒྲགས་ཡོད་པ་དེར། རྒྱལ་སྤྱིའི་ཉམས་ཞིབ་པ་མང་པོས་གནད་དོན་དེ་ནི་ཟླ་བ་འདིའི་ཚེས་22ཉིན་ཨུ་རུ་སུར་འཚོགས་བཞིན་པའི་བྷི་རིགས་ཚོགས་འདུ་དང་འབྲེལ། རྒྱལ་ཁབ་ཕྱོགས་གཉིས་ཀྱི་འགོ་ཁྲིད་བར་ཐུག་འཕྲད་བྱ་འཆར་ཡོད་པར་ལམ་ཁ་བཟོ་ཆེད་ཙམ་ལས། ས་མཚམས་ཞི་འགྲིག་གནས་འཇགས་ཤིག་ཡོང་ཐབས་མེད་པའི་བསམ་ཚུལ་བརྗོད་ཡོད་ཀྱང་། རྒྱ་གར་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་ལགས་ནས་གནད་དོན་དེ་ནི་རྒྱ་ནག་མཉམ་དུ་བཟང་ཕྱོགས་ཀྱི་གོམ་སྟབས་ཤིག་ཏུ་ངོས་འཛིན་བྱེད་ཀྱི་ཡོད་སྐོར་བརྗོད་འདུག་རྒྱ་གར་ཕྱི་སྲིད་དྲུང་ཆེ་བིཀ་རམ་མིས་རི་ལགས་ཀྱིས་གསར་འགོད་གསལ་བསྒྲགས་སྐབས། རྒྱ་དཀར་ནག་གཉིས་ནས་དུས་ཡུན་རིང་པོ་ནས་ཕན་ཚུན་ཞི་འགྲིག་དང་། ས་མཚམས་གནས་བབ་བརྟན་ལྷིང་ཡོང་ཆེད་གྲོས་མོལ་རིམ་པའི་བརྒྱུད་ས་མཚམས་ཀྱི་དམག་དཔུང་འགྲེམས་འཇོག་གི་གནས་བབ་ཞི་འགྲིག་བྱ་རྒྱུའི་ཐག་གཅོད་བྱུང་ཡོད་སྐོར་བརྗོད་འདུག་ལ། གནད་དོན་དེ་དང་འབྲེལ། རྒྱ་གར་གྱི་ཆེད་མཁས་ཉམས་ཞིབ་པ་དང་སྲིད་དོན་དབྱེ་ཞིབ་པ་བྷྲ་མ་ཅི་ལ་ནི་ལགས་ནས། སྒེར་གྱི་སྤྱི་ཚོགས་དྲ་ལམ་ཨེགས་ཐོག་ས་མཚམས་ཀྱི་གནད་དོན་ཞི་འགྲིག་ཡོང་བར་རྒྱ་ནག་ཕྱོགས་ནས་དམག་མི་ཕྱིར་འཐེན་དང་། དམག་མི་མང་དུ་མི་གཏོང་བ། དམག་དཔུང་གསར་འཛུགས་མི་བྱེད་པ་བཅས་དོན་གནད་ཆེན་པོ་གསུམ་ལག་བསྟར་དགོས་ཀྱང་། ད་ཆ་རིམ་པ་དང་པོ་ཙམ་བསྒྲུབས་པ་ལས། རྒྱ་ནག་གཞུང་གིས་ས་མཚམས་ཁུལ་དུ་གཏན་འཇགས་དམག་སྒར་ཆེད་འཛུགས་ཀྱིས་དམག་འཁྲུག་ལ་གྲ་སྒྲིག་བྱེད་བཞིན་པའི་རྣམ་པ་དེ། རིམ་པ་གཉིས་པ་དང་གསུམ་པ་སོགས་དཀའ་ལས་ཁག་པོ་ཆགས་ཀྱི་ཡོད་སྐོར་འགྲེལ་བརྗོད་གནང་འདུག་རྩ་བའི་འདི་ལོའི་ཕྱི་ཟླ་9པའི་ནང་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་ནས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་རྩོད་རྙོག་ཐད་གྲོས་མོལ་བརྒྱུད་ཕྱོགས་གཉིས་ཀྱི་དམག་དཔུང་འགྲེམས་འཇོག་ཕྱིར་འཐེན་གཙོས་དཀའ་ཁག་75%ཙམ་སེལ་ཐུབ་པ་དེ་ཞི་འགྲིག་ཡོང་གཞིར་གྱུར་ཡོད་ཅེས་བསྒྲགས་འདུག་ཕྱི་ལོ་2020ལོར་རྒྱ་དཀར་ནག་གཉིས་ནས་ལ་དྭགས་ཀྱི་གལ་ཝན་ལུང་ཁུལ་དུ་ཕྱོགས་གཉིས་ཀྱི་དམག་དཔུང་བར་གདོང་ཐུག་དང་དམག་མི་ཤི་སྐྱོན་གྱི་གནད་དོན་དང་འབྲེལ། ཕྱོགས་གཉིས་ནས་ས་མཚམས་ཁུལ་དུ་དམག་དཔུང་ཕོན་ཆེ་འགྲེམས་འཇོག་དང་། རྒྱ་དཀར་ནག་གཉིས་ནས་འདས་པའི་ལོ་ངོ་བཞིའི་རིང་ས་མཚམས་རྩོད་རྙོག་གི་གནད་དོན་ཞི་འགྲིག་མ་ཐུབ་པར་ལྷག་ཡོད་རྐྱེན། ཕྱོགས་གཉིས་ཀྱི་དམག་དཔུང་དང་མཐོ་རིམ་འགོ་ཁྲིད་བར་གྲོས་མོལ་ཐེངས་མང་བྱས་ཀྱང་། ད་བར་གྲུབ་འབྲས་དམིགས་བསལ་སོན་མེད་པ་རེད་ལ། འདས་པའི་ལོ་ངོ་བཞིའི་རིང་རྒྱལ་ཁབ་ཕྱོགས་གཉིས་ཀྱི་འབྲེལ་ལམ་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་དང་འབྲེལ། རྒྱ་གར་ནས་རྒྱ་ནག་གི་ཁ་པར་མཉེན་ཆས་མང་པོ་བཀག་འགོག་དང་། རྒྱ་ནག་གི་ཚོང་ཟོག་བཙོང་མཚམས་འཇོག་ཡོད་ཅིང་། ཕྱོགས་གཉིས་ཀས་མཐའ་མཚམས་བརྟན་སྲུང་ཆེད་གཞུང་ལམ་དང་དམག་དོན་ལྟེ་གནས་སྔར་ལས་མང་བ་འཛུགས་སྐྲུན་བྱས་ཏེ། དམག་དོན་ནུས་པ་གོང་འཕེལ་དུ་གཏོང་ཐབས་མུ་མཐུད་བྱེད་བཞིན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད།